རེད། ད་མི་ལ་རས་པའི་གདམས་ངག་ཆེ་རིན་པོ་ཆེ། གཟུགས་པོ་དེ་ཤི་སོང་ན་སེམས་ཤེས་ཀྱི་ཡོད་མ་རེད་ཟེར། འབྱུང་བ་ལྔའི་ཁམས་ལ་ཁྱབ་ནས་བསྡད་ཡོད། ད་ལྟའི་དབང་པོ་ཕ་རོལ་ལ་རྒྱུ་བ་ལ་སོང་མི་ར། གཡོ་སྒྱུ་སྤངས་པ་ཕ་རོལ་ན་ཚུལ་ཁྲིམས་ཟ་བ་ལོགས་ན་མེད་ཟེར། རྫུན་ལ་མི་སྐྲག་ཕ་རོལ་ན་བཟོད་པ་ཟ་བ་ལོགས་ན་མེད་ཟེར། ཉམས་ལེན་འདྲ་བའི་ཕ་རོལ་ན་བརྩོན་འགྲུས་ཟ་བ་ལོགས་ན་མེད་ཟེར། ངང་ལ་གནས་པའི་ཕ་རོལ་ན་བསམ་གཏན་ཟ་བ་ལོགས་ན་མེད་ཟེར། གནས་ལུགས་རྟོགས་པ་ཕ་རོལ་ན་ཤེས་རབ་ཟ་བ་ལོགས་ན་མེད་ཟེར། ཟད་ཚད་ཚོགས་ཀྱི་ཕ་རོལ་ན་ཐབས་ཤེས་ཟ་བ་ལོགས་ན་མེད་ཟེར། བདུད་ཀྱིས་བཅོམ་པའི་ཕ་རོལ་ན་སྟོབས་ཤེས་ཟ་བ་ལོགས་ན་མེད་ཟེར། ཉོན་མོངས་རང་མཚང་རིག་པ་ན་ཡེ་ཤེས་ཟ་བ་ལོགས་ན་མེད་ཟེར། དོན་གཉིས་འགྲུབ་པ་ཕ་རོལ་ན་སྨོན་ལམ་ཟ་བ་ལོགས་ན་མེད། པ་མ་རྟོགས་མེད་པའི་ངང་ལ་ཞོག་གསུངས་རེད། རྣམ་རྟོག་མེད་པ་ཞི་གནས་སྟོང་མིག་ལ་རྣམ་རྟོག་ཡོད་མ་རེད་པ། རྣམ་རྟོག་མེད་པ་ཟེར་མཁན་དེ་མ་རེད། པ་མ་རྟོགས་མེད་པའི་ངང་ལ་ཞོག་འཁོར་འདས་ཀྱི་ཆོས་ཐམས་ཅད་ཕྱག་རྒྱ་ཆེན་པོའི་ཀློང་ན་མ་འདུས་པ་གཅིག་ཀྱང་མེད་དེ། པ་ཕྱག་རྒྱ་ཆེན་པོ་སྒོམ་དུས་སུ་ཚེ་ལུས་ངག་དགེ་སྦྱོར་ངག་གི་གཅིག་མ་གཏོགས། པ་རྟགས་དང་ལུང་བསྟན་བྱུང་དུས་སུ། བཀའ་སློབ་ཆེད་དུ་མ་འཛིན་ཅིག་བདུད་ཀྱི་ལུང་བསྟན་བྱུང་ཉེན་ཡོད། པ་རེ་བ་མེད་པའི་ངང་ལ་ཞོག་པ་ཆེད་འཛིན་མེད་པའི་ངང་ལ་ཞོག་རང་སེམས་གཏིང་ལ་འབེབས་དུས་སུ། དངོས་གཞིའི་རྟོག་པ་མ་སྐྱེས་ཅིག་ཕྱག་རྒྱ་ཆེན་པོའི་དོན་དངོས་གནས་རྟོགས་ན་དེ་ག་མེད་དེ་ནི། ཨོ་དེ་ཕྱག་རྒྱ་ཆེན་པོ་རེད་ད་ངས་རྟོགས་སོང་ཙང་ནས། དེ་ལས་ཞེན་པ་སྐྱེ་དེ་སྐྱེ་མི་ཉན་གསུངས་པ། གང་དུ་ཡང་འཛིན་པ་ལས་གྲོལ་དགོས་རེད། རྗེ་མི་ལ་འཇིགས་པ་རྡོ་རྗེ་ལ་གསོལ་བ་འདེབས་སོ། རྗེ་མི་ལ་འཇིགས་པ་རྡོ་རྗེ་ལ་གསོལ་བ་འདེབས་སོ། Garchen Rinpoche was asked what happened with the yogi in the cave. ཨོ། ཁོང་དཔེ་མོས་གུས་ཆེན་པོ། མོས་གུས་ཆེན་པོ་དེ་ཐ་མལ་གྱི་རྟོག་པ་འགག་དེ་ནས་བྱེད་ཀྱི་ཡོད་རེད། ཐ་མལ་གྱི་རྟོག་པ་འགག་རླུང་སེམས་དབུ་མ་ལ་ཆུད་ཡོང་ན་དེ་ནི་ད་འདྲ་མི་འདྲ་དེ་ནི་དེར་དེ་ནི་ཤུགས་ཆེ་ན་དེ་ནི་ནམ་མཁའ་ལ་འཕགས་ད་འདྲ་མི་འདྲ་དེ་ནི་ཡོང་གི་ཡོད་རེད། ཁ་ཤས་དེ་ནི་འཕགས་ཐེབས་གཅིག་པོ་དེ་ནི་ད་རྫུ་འཕྲུལ་འདྲ་བོ་དེ་དུས་ཡོང་གི་རེད། རང་གི་ཚོར་བ་ཡོད་མ་རེད། དཔེར་ན་རི་ཕར་ཚུར་ལ་དེ་ནི་འཕུར་འགྲོ་རྒྱུ་རེད། ད་དེ་འདྲའི་སྐབས་ནི་ད་ཡོང་གི་ཡོད་རེད་བ། གྲུབ་ཐོབ་ཐམས་ཅད་མངོན་སུམ་བཞུགས་པའི་སྐབས་ནས་དད་པ་འཇོག་ཤེས་ཀྱི་མ་རེད། གང་ནས་དེ་ནི་སེམས་ཅན་ཉོན་མོངས་པ་མང་པོ་རེད། ཉོན་མོངས་པ་མང་པོ་ཡོད་ན་ཡོན་ཏན་མཐོང་གི་མ་རེད། དེ་ཡོད་པ་དང་། ནང་སེམས་དང་ཕྱི་སྤྱོད་ལམ་གཉིས་ཁ་ཁ་བྱེད་དགོས་རེད། ནང་སེམས་ཀྱི་འཁོར་འདས་ཀྱི་ཆོས་ཐམས་ཅད་ངོ་ལས་བདེན་པར་མ་གྲུབ་པ། སྣོད་ཀྱི་འཇིག་རྟེན་གྱི་བཅུད་ཀྱི་སེམས་ཅན་ཐམས་ཅད་བདེན་པར་མ་གྲུབ་པ་འདུས་བྱས་ཡིན་པ། དེ་དཔེ་དང་ལུང་གི་སྟེང་ནས་ཧ་གོ་ཡོད་རེད་པ། དེ་ཧ་གོ་ནས་དེ་ནི་ནང་སེམས་འདི་ནི་དེ་ནི་བདེ་བ་དང་སྡུག་བསྔལ་རྣམ་རྟོག་ཉོན་མོངས་པ་གང་ཤར་བ་ཐམས་ཅད་རྣམ་རྟོག་དེ་བདེན་པར་འཛིན་ནས་དེ་ནི་ཉོན་མོངས་པའི་ལས་བསགས་ཀྱི་ཡོད་རེད། འོ་ལེ་དེ་ནི་དེ་ལྷག་པར་དུ་ཉོན་མོངས་པ་སྐྱེ་བ་ཐམས་ཅད་ཤར་བའི་སྐབས་སུ་རང་གི་དྲན་ཤེས་རིག་པ་དེ་དྲན་ཤེས་ཀྱི་རིག་པ་དེ་སངས་རྒྱས་རེད། སངས་རྒྱས་ཐམས་ཅད་སེམས་ཅན་རྒྱུད་ལ་ཡོད་པའི་དེ་དྲན་ཤེས་རིག་པ་དེ་ཡང་ཤི་ནས། དེ་དྲན་ཤེས་དེ་རང་སོར་བྱུང་ནས་ཤེས་རབ་དེ་སངས་རྒྱས་རེད། རྣམ་རྟོག་དེ་འཁྲུལ་པ་རེད། འཁྲུལ་པ་རེད་དེ་བདེན་པར་མ་གྲུབ། དེ་རིང་ཙམ་ནས་དྲན་ཤེས་རང་སོར་བཟུང་དུས་དེ་ཉོན་མོངས་པ་བདེ་བ་དང་སྡུག་བསྔལ་ལ་སོགས་པ་ཐམས་ཅད་མཉམ་དུ་མེད་འགྲོ་གི་ཡོད་རེད། དེ་སེམས་གསལ་བོ་ཡོང་གི་ཡོད་རེད། རྣམ་རྟོག་ལ་བདེན་པར་འཛིན་དེ་སེམས་དེ་སྒྲིབ། དེ་ནི་སྒྲིབ་པ་དང་དེ་ནི་རྣམ་རྟོག་བདེན་པར་འཛིན་ནས་ཡོང་གི་ཡོད་རེད། བདེན་པར་མ་འཛིན་པ་བྱས་དེ་སྤྱོད་ལམ་དེ་ནི་དེ་ནི། ད་ད་ལྟ་སེམས་ཀྱི་དེ་ནི་བདེན་པར་མ་གྲུབ་པ་རྨི་ལམ་ལྟ་བུ་མཐོང་ན་ཡང་སྤྱོད་ལམ་དེ་ནི་གཞན་ཕན་ཞབས་ཀྱིས་སྒྲུབ་གཞན་གནོད་ཞབས་ཀྱིས་སྤངས་ནས་དེ་ནི་ཐམས་ཅད་ཀུན་དང་མཐུན་པ། འོ་ལ་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་རྒྱུ་སྒྲུབ་ནས་དགའ་བའི་ཐབས། བདེ་བའི་ཐབས་སེམས་ཅན་ཐམས་ཅད་དགའ་བའི་ཐབས་བྱེད་དགོས་རེད། དེ་ནི་ང་ཚོ་ད་ལྟ་དཀོན་མཆོག་གསུམ་ལ་སྐྱབས་ཞུ་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་ཞུ་ན་དེ་ནི། སོ་མ་སྐྱབས་འགྲོ་སྡོམ་པ་ཞུ་བའི་སྐབས་སུ། གཞི་ནས་ཡང་སེམས་ཅན་ཐམས་ཅད་སེམས་ཅན་སངས་རྒྱས་ནི་རྒྱུ་གཅིག་པ་རེད། སངས་རྒྱས་ཐམས་ཅད་རྒྱ་མཚོ་ཆེན་པོ་ལྟ་བུ་རེད། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཐུགས་དགོངས་པ་གཅིག་པ། སྟོང་ཉིད་སྙིང་རྗེ་ཟུང་འཇུག་རེད། སེམས་ཅན་ཐམས་ཅད་འཁྱགས་རོམ་ལྟ་བུའི་བདག་འཛིན་དེ་མང་པོ་ཆགས་བསྡད་རེད། འོ་རེད། དེ་ནི་དེ་ནང་སུ་སྐྱབས་འགྲོ་སྡོམ་པ་ཞུ་ཚར་ནས་དེ་དྲན་ཤེས་དེ། འོ་རེད། གྲུ་ལྟ་བུ་རེད། འཁྱགས་རོམ་དེ་ཞོག་ན་གྲུ་ཞོག་པ་རེད་མེད་དེ། དྲན་ཤེས་དེ་རེད། ཤེས་རབ་དེ་རེད། སྙིང་རྗེ་དེ་ཡོང་ཚར་ན་དེ་ནི་བདག་འཛིན་ཞིག་འགྲོ་ཡོང་རེད། བདག་འཛིན་ཞིག་ན། དེ་ནི་ད་ལྟ་ང་ཚོ་སྐྱབས་འགྲོ་སྡོམ་པ་ཞུ་ཚར་དྲན་ཤེས་དེ་སངས་རྒྱས་རེད། སྙིང་རྗེ་དེ་ཆོས་རེད། དེ་ནི་སོ་སོ་ཤེས་རབ་དང་སྙིང་རྗེ་གཉིས་སོ་སོའི་རྒྱུད་ལ་ཡོད་ཚར་དེ་སོ་སོ་དགེ་འདུན་རེད། རང་རྒྱུད་ལ་དཀོན་མཆོག་གསུམ་ཚང་གི་ཡོད་རེད། དེ་ནང་གི་དཀོན་མཆོག་གསུམ་དེ་ཤེས་ནས་དེ་ནི་རྒྱུན་དུ་དྲན་ཤེས་དང་སྙིང་རྗེ་གཉིས་མ་བྲལ་བ་བྱས་དེ་བྱེད་དགོས་ལ། དེ་ནི་དཀོན་མཆོག་གསུམ་ལ་སྐྱབས་ཞུས་ན། གནས་སྐབས་དང་མཐར་ཐུག་གཉིས་ཀ་ཕན་པ་དང་བདེ་བ་འབྱུང་ཟེར། གནས་སྐབས་ཕན་པ་ག་རེ་འབྱུང་གི་ཡོད་རེད་དེ་ནི། མི་ཤེས་རབ་ཆེན་པོ་སྙིང་རྗེ་ཆེན་པོ་བྱམས་སྙིང་རྗེ་ཅན་མི་གཅིག་ཡིན་ན། ཚང་མ་གྲོགས་པོ་ཆགས་ཏེ་ཚེ་འདི་ལ་ཡང་དཔེར་ན་འོ་ནས། དེ་ནི་ཚེ་འདི་ལ་གྲོགས་པོ་ཆགས་ཀྱང་དེ་སོ་སོ་ཆགས་སྡང་རྩོད་པ་སྐྱེ་གི་ཡོད་མ་རེད་འོ་ནས། ཚེ་འདི་ལ་གྲོགས་པོ་ཆགས་ཏེ་ཡོད་རེད། སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ལ་དེ་ནི། ཤེས་རབ་དང་སྙིང་རྗེ་ལ་བརྟེན་ནས་སྦྱིན་པ་ཡོད་རེད། ཚུལ་ཁྲིམས་ཡོད་རེད། བཟོད་པ་ཡོད་རེད། དེ་གསུམ་བྱམས་པ་དང་སྙིང་རྗེ་གི་རང་ལུགས་རེད། སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་དེ་ཡོད་རེད། དེ་གསུམ་ལ་བརྟེན་ནས་མཐོ་རིས་ཀྱི་ཡོན་ཏན། སྦྱིན་པ་ལ་བརྟེན་པའི་ལོངས་སྤྱོད་ཐོབ་ཀྱི་ཡོད་རེད། ཚུལ་ཁྲིམས་ལ་བརྟེན་པའི་མི་ལུས་རིན་པོ་ཆེ་ཐོབ་ཀྱི་ཡོད་རེད། འོ་ལེ། བཟོད་པ་ལ་བརྟེན་ནས་གྲོགས་བཟང་པོ་དང་ཚེ་རིང་པོ། གདོང་མཛེས་པ་ལ་སོགས་པ་མཐོ་རིས་ཀྱི་ཡོན་ཏན་ཐམས་ཅད་དེ་གིས་ཐོབ་ཀྱི་ཡོད་རེད། འོ་ལེ། དེ་ནས་མཐར་ཐུག་སངས་རྒྱས་ས་ན་དེ་ནས་མཐར་ཐུག་སངས་རྒྱས་ས་ཐོབ་ཀྱི་ཡོད་རེད། ཤེས་རབ་དང་ཤེས་རབ་ལ་བརྟེན་ནས། འོ་ལེ། སྙིང་རྗེ་ལ་བརྟེན་ནས་ཉོན་མོངས་པ་མེད་སོང་ན་དེ་ནས་མཐར་ཐུག་སངས་རྒྱས་ས་ཡང་བསམ་གཏན་དང་ཤེས་རབ་ལ་སོགས་པ་ལ་རང་བཞིན་གྱིས་སྐྱེ་གི་ཡོད་རེད། འོ་ལེ། གནས་སྐབས་ཕན་པ་དང་མཐར་ཐུག་བདེ་བ་དེ། དེ་མདོར་ན་སངས་རྒྱས་ཀྱི་ཆོས་མང་པོ་རེད། ཆོས་ཕུང་84000། རེ་ལ་84000། རེ་ལ་84000མང་པོ་རེད་དེ། ཡིན་ན་ཡང་ཆོས་ཕུང་84000གི་རྩ་བ་བྱང་ཆུབ་སེམས་ལ་འདུས་གསུངས། འོ་རེད། རྩ་བ་བྱང་ཆུབ་སེམས་ལ་འདུས། རྩ་བ་བྱང་ཆུབ་སེམས། བྱང་ཆུབ་སེམས་རྣམ་པ་གཉིས། འོ་དེ་གཅིག་པོ་ལ་འཇུག་གི་ཡོད་རེད། བྱང་ཆུབ་སེམས་རྣམ་པ་གཉིས་ག་རེ་རེད་ཟེར་ན། ཁོ་ཚོ་བྱམས་པ་དང་སྙིང་རྗེ་གཉིས་ཀུན་རྫོབ་ཀྱི་བྱང་ཆུབ་སེམས། འོ་དེ་རང་གི་རྒྱུད་ལ་སྐྱེས་ན། བདག་འཛིན་ཞིག་འགྲོ་རེད་དེ། དོན་དམ་བྱང་ཆུབ་སེམས་རང་བཞིན་གྱིས་མཐོང་གི་ཡོད་རེད། ཀུན་རྫོབ་བྱང་ཆུབ་སེམས་རྒྱུད་ལ་སྐྱེས་ན། འོ་ལེ། འཁྱགས་རོམ་ཞུ་སོང་ཆུ་གི་རང་བཞིན་རང་བཞིན་གྱིས་རྟོགས་འོང་གི་ཡོད་རེད། དཔེར་ན་དོན་དམ་སྟོང་པ་ཉིད་སོགས། མདོར་བསྡུས་ན་དེ་ནི། དེ་ཡང་བྱམས་པ་དང་སྙིང་རྗེ་གཉིས་ལ་འདུ་གི་ཡོད་རེད། ད་ལྟ་དོན་དམ་བྱང་ཆུབ་སེམས། འོ་ལེ། འཁྱགས་རོམ་དེ་ཆུ་རེད་དེ་ནི་ཤེས་རབ་ཅན་ཟིག་གིས་ཧ་གོ་གི་རེད་མ་གཏོགས་ཟེར་གྱི་པས། འོ། གཏི་མུག་ཅན་ཟིག་གིས་འཁྱགས་རོམ་དེ་དོང་ནང་བཞིན་མཐོང་གི་ཡོད་རེད། ཡིན་ན་ཡང་ད་ལྟ་ཀུན་རྫོབ་བྱང་ཆུབ་བྱམས་པ་དང་སྙིང་རྗེ་གཉིས་ལ་འདུ་གི་ཡོད་རེད། སེམས་སྟོང་ཉིད་དེ་སྙིང་རྗེ་དང་མ་བྲལ་ན། དེ་ནི་སྙིང་རྗེ་དེ་ག་འདྲས་སྐྱེ་དགོས་ཟེར་ན། དཔེར་ན། ད་ལྟ། སོ། སྙིང་རྗེ་དེ། སྡུག་བསྔལ་ཅན་ད་དེ་འདྲའི་ཟིག་ལ་དཔེར་ན་ལུང་པ་སྐྱོ་བོ་སྡུག་བསྔལ་ཅན་དེ་རིགས་དེ་ནས་སྙིང་རྗེ་སྐྱེ་གི་ཡོད་རེད། དེ་མི་སྐྱེ་བའི་སྙིང་རྗེ་དེ་རེད། སྙིང་རྗེ་དངོས་གནས་དེ་ག་རེད། སེམས་ཀྱི་གནས་ལུགས་མཐོང་ན་བདེ་བ་དང་སྡུག་བསྔལ་གཉིས་ཀ་སྟོང་པ་ཉིད་ལ་རྟོགས་དགོས་རེད། དེ་རྟོགས་སོང་ཚེ་བདེ་བ་ཆེན་པོ་དེ། བདེ་བ་སྟོང་པ་ཉིད་ལ་རྟོགས་ན་སྡུག་བསྔལ་རྩ་བ་ནས་ཡོད་མ་རེད། འོ་ལེ། བདེ་བ་ལ་ལྟོས་པའི་སྡུག་བསྔལ་འབྱུང་གི་ཡོད་རེད། བདེ་བ་དང་སྡུག་བསྔལ་གཉིས་ཀ་སྐྱིད་སྡུག་ཀྱང་ཁྱད་མེད་ན་གདམས་ངག་ལམ་དུ་གྱུར་པ་ཡིན་མི་ལ་རས་པས་ལབ་ཡོད་རེད་དེ། དེ་ནི་ག་རེ་བདེ་བ་དང་སྡུག་བསྔལ་གཉིས་ཀ་རྣམ་རྟོག་མཐོང་སོང་ན་དེ་ནི་མི་དེ་སེམས་ལ་རྩ་བ་ནས་སྡུག་བསྔལ་ཡོད་མ་རེད། འཇིག་རྟེན་སེམས་འཁོར་བའི་མཚན་ཉིད་རེད། ལུས་དེ་བླངས་ཙམ་ནས་བདེ་སྡུག་རྣམ་པ་སྣ་ཚོགས་ཡོང་གི་རེད་དེ། ནང་སེམས་ཀྱི་སྟེང་ནས་བདེ་བ་དང་སྡུག་བསྔལ་དེ་བདེ་བ་ལ་ཞེན་པ་དང་སྡུག་བསྔལ་ལ་སྡང་བ། དེ་འཛིན་པ་གཉིས་ཀ་རྣམ་རྟོག་རྟོགས་སོང་ཚར་ན་དེ་ནི་མི་ཚེ་བདེ་བ་ཆེན་པོ་འོ་ཚེ། སེམས་ཀྱི་གནས་ལུགས་ཐོག་སོ་སོར་བདེ་བ་ཆེན་པོ་ཡོད་རེད། དེ་ལྟར་མ་རྟོགས་པ་གང་ཟག་འཛམ་བུ་གླིང་གི་སྐྱ་སྐྱ་སེར་སེར་ཕྱུག་པོ་དབུལ་པོ་གང་ཡིན་ན་དེ་ནི་ཚང་མ་སྡུག་བསྔལ་གྱི་རང་བཞིན་རེད། སྡུག་བསྔལ་མེད་པ་གཅིག་ཀྱང་ཡོད་མ་རེད། སེམས་ཀྱི་གནས་ལུགས་རྟོགས་པ་དེ་སྡུག་བསྔལ་རྩ་བ་ནས་ཡོད་མ་རེད་མོ། དེའི་ཕྱིར་ད་སེམས་ཀྱི་གནས་ལུགས་མ་རྟོགས་པ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་རེད་བསམ་ནས་སོ་སོའི་ཐད་ག་དུས་རྟོགས་ལ་དེ་དུས་སྙིང་རྗེ་ཆེན་པོ་དེ་དུས་སྐྱེ་རེད། དེ་སྙིང་རྗེ་སྐྱེ་རེད། དེ་སེམས་ཅན་ཐམས་ཅད་ལ་ཕན་གྱི་ཡོད་རེད། དེ་ནི་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་དེ། སེམས་ཅན་གྲངས་མེད་པ་ལ་སྡུག་བསྔལ་གྲངས་མེད་པ་དེ་ལྟ་བུ་རེད་ཟེར་ན་རྒྱ་ཆེན་པོ་དེ་ལྟ་བུ་ཧ་གོ་འོང་ན། དཔེ་བློ་ཡུལ་མི་ཤོང་བ་དེ་ནི་སྙིང་རྗེ་ཆེན་པོ། སྡུག་བསྔལ་ཚོར་བ་ནང་བཞིན་སླེབས་ཡོང་གི་ཡོད་རེད་མོ་ལེ། མདོར་བསྡུས་ན་ཚུལ་དེ་ནི་སེམས་ཅན་ག་ཚད་གྲངས་མང་ན་རྩ་བ་བདག་འཛིན་གཅིག་མ་གཏོགས་ཡོད་མ་རེད། བདག་འཛིན་དེ་རྩ་བ་སོ་སོའི་བདག་འཛིན་དང་སེམས་ཅན་ཐམས་ཅད་བདག་འཛིན་ངོ་བོ་གཅིག་པ་རེད། དེ་ཤེས་སོང་ཙང་ན་དོན་དངོས་གནས་བདག་འཛིན་ཤེས་སོང་ཙང་ན་སེམས་ཅན་གཅིག་ཀྱང་མེད་པ་དོན་བྱ་སྙིང་རྗེ་ཡུལ་དངོས་མེད་དེ། ཨོ་ད་ཁོ་ཚོར་སྒོམ་རྒྱག་དགོས་ས་རེད། སྒོམ་བརྒྱབ་ན་ཕན་ས་རེད། དེ་ནི་མི་ལ་རས་པས་ད་སྒོམ་གཅིག་པུ་བརྒྱབ་ནས་ཕན་གི་ཡོད་རེད། ད་དེ་ཤེས་སོང་དེ་མ་ཎི་མ་གཏོགས་ཀློག་མ་ཤེས་ན་ཁྱོད་འདོད་པ་ཡོད་མ་རེད། དེར་བརྟེན་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ནི་གསུང་གི་ཡོད་རེད། བྱང་ཆུབ་སེམས་སྐྱེས་སོང་ན་བདག་ཡོད་ལ་བདག་མེད་ན་སེམས་དེ་གི་སངས་རྒྱས་སེམས་ཅན་གཉིས་ལ་ཁྱབ་བསྡད་ཡོད་རེད་པས་རང་། འོ་རེད། སངས་རྒྱས་ཐམས་ཅད་མཆོད་པ་དེ་ག་ཡོང་གི་ཡོད་རེད། སེམས་ཅན་ཐམས་ཅད་བདག་ནི་དེ་ག་སྐྱེ་གི་ཡོད་རེད། བདག་ཅེས་པའི་འཛིན་པ་དེ་མེད་ན། དེ་སོང་དུས་བྱང་ཆུབ་སེམས་ཡོད་ན་གཟན་ཆེན་པོ་གཅིག་སྦྱིན་པ་བཏང་བ་དང་། བདག་འཛིན་གཅིག་གིས་དེ་ནི་གསེར་ལུང་པ་གི་སྦྱིན་པ་བཏང་བ་ནི། བྱང་ཆུབ་སེམས་ཀྱི་གཟན་ཆེན་པོ་གཅིག་སྦྱིན་པ་བཏང་བ་ཕན་ཡོན་ཆེ་སོང་། བྱང་ཆུབ་སེམས་ཀྱི་སྟོབས་དེ་གིས་སངས་རྒྱས་སེམས་ཅན་གཉིས་ཀ་ཆགས་བསྡད་རེད། རང་བཞིན་གྱི་སངས་རྒྱས་ལ་མཆོད་པ། འོ་ལེ་སངས་རྒྱས་ལ་བསམ་ས་སེམས་ཅན་མ་གཏོགས་ཡོད་མ་རེད། དེ་སེམས་ཅན་གྱི་བདག་འཛིན་དེ་ག་ཞིག་གི་ཡོད། སངས་རྒྱས་མཆོད་པ་དག་པ་ཞིང་ཁམས་ཐམས་ཅད་བྱང་ཆུབ་སེམས་ལས་གྲུབ་འགྲོ་གི་རང་བཞིན་གྱི། དེ་ཉི་མ་ཤར་ན་དེ་ནི། ཉི་མ་ཤར་བ་ན་ཡང་དེ་འདྲ་ཡོང་གི་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་རེད། དེ་ལ་དེ་ནི། དང་པོ་ཐོག་མར་ཀུན་རྫོབ་བྱང་ཆུབ་སེམས་དེ་རྩ་ཆེན་པོ་རེད།